རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེཊ་རྡོ་རྗེ་ཆེ་ནལ་ལ། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ཡིན་ལབ་ན། དེ་རིང་བརྙན་ཐུང་འདི་ང་རང་ཨ་ནི་སྒེར་གྱི་དོན་དག་གི་ཨ་ནི་བརྙན་ཐུང་ཅིག་ཡིན་ར། ཨ་ནི་ང་རང་ཁྱེད་རྣམ་པ་ཚོ་ལ་ཅིག་ཞུ་འདོད་བྱུང་སོང་ར། འདི་མ་ཞུ་དགོས་བསམ་སོང་ར། ཨ་ནི་ང་རང་འགྲོ་ཡིན་ན་འདི་ངེད་ལ་ང་ལྡི་ལི་ལ་འགྲོ་རེད་ཡ། ལྡི་ལི་ལ་འགྲོ་ཡ་གི་དོན་དག་འདི་ཡུ་ཊུབ་ནང་ལ་ཚང་མ་ཧ་གོ་རེད་ཡ། ང་དང་ཚེ་རིང་ང་ཚོ་གཉིས་མ་ལ་ད་ལྟ་ཚོང་ཁང་ཆུང་ཆུང་ཅིག་ཟིན་མེད་རེད་ར། འོ་འདི་དོན་དག་ལ་ནི་ང་ཚོ་གཉིས་ཁོ་རང་དང་འགྲོ་ཐུབ་ཡོད་མ་རེད་ར། ནི་ང་འགྲོ་རེད། ནི་འགྲོ་དུས་ག་དུས་ང་ཚོང་ཁང་དེ་ཚོ་ཡར་མར་བལྟ་ནི་གོང་དང་དེ་ཚོ་ཏག་ཏག་མ་འགྲིག་ནི་ཚོང་ཁང་དེ་ང་འདི་དོ་ཡ་རག་མ་སོང་ར། ཨ་ནི་ང་རང་གི་དོན་དག་དེ་འགྲུབ་ཡོད་མ་རེད། ཨ་ནི་ང་ཞོར་ལ་ཡང་ཚོང་གཞན་པ་ཆུང་ཆུང་ཞིག་རྒྱག་ཡ་ཆེད་དུ་ང་ཅ་ལག་བི་ཉོ་བ་འགྲོ་རེད་ཡ། ཅ་ལག་དེ་ང་ལ་རག་ཡོད་མ་རེད་ཡ། ཨ་ནི་ང་རང་གི་དོན་དག་གཉིས་ཆ་དེ་འགྲུབ་ཡོད་མ་རེད། ཨ་ནི་ད་ང་རང་ལ་མ་ཚོང་ཁང་དེ་ཡོད་དེ་ད་གོང་མ་འགྲིག་ད་ཡ། ཨ་ནི་འགྲོ་ཆ་ནས་ནི་ཚོང་ཁང་དེ་ང་ལ་རག་ཡོད་མ་རེད་ར། ཨ་ནི་མ་རག་དེ་ག་དུས་ང་ཨ་ནི་མི་གཞན་པ་ཅིག་གིས་ང་ལ་ཁ་པར་ནམ་བར་སྤྲད་ར། ཨ་ནི་མི་གཞན་པ་ཅིག་ལ་ཚོང་ཁང་ཅིག་ཡོད་ལ་ཟེར་ར། ཨ་ནི་འོ་འདི་ལ་ངས་ཁ་པར་བཏང་རེད་ཡ། ད་ང་བིར་ལ་ཡར་སླེབས་སོང་དུས་ངས་ཁ་པར་བཏང་། ཨ་ནི་དེ་ཚོ་ཚང་མ་བྱས་ཚར་དུས་ག་དུས་ང་ལ་ད་ལྟ་ཚོང་ཁང་དེ་གི་མི་དེ་གིས་ང་ལ་ཨ་ནི་ཚོང་ཁང་རག་ཡི་རེད་ལ་ཟེར་ར། ཨ་ནི་རྗེས་མ་ཁོ་རང་ནེ་པཱལ་ནས་ཧབ་ཏ་གཅིག་ཟེར་ལ་ཚུར་སླེབས་དུས་ག་དུས་ཨ་ནི་ཚོང་ཁང་དེ་ཁྱོད་ལ་སྟོན་དགོས་ལ་ཟེར་ར། ཨོ་ཡ་ཡ་བསམ་ས། ཨ་ནི་ངས་ད་ང་སྒུག་རེད་ཡ། ཚོང་ཁང་དེ་རག་ཡ་ཆེད་དུ་ཡ། ང་མགོ་ནས་མར་ལྡི་ལི་ལ་འགྲོ་དགོས་འདུག་བསམ་ས། ཧབ་ཏ་གཅིག་ཟེར་ལ་ཡ། ཨ་ནི་ཚོང་ཁང་དེ་སྒུག་ཨ་ནི་ཁོ་རང་ལ་ཁ་པར་བཏང་དུས་ག་དུས་ཨ་ནི་ཁ་པར་ནང་ལ་ཨ་ནི་ཉི་མ་ལྔ་ཙམ་ལ་ངས་ཁ་པར་བཏང་དུས་ག་དུས་ཁོ་རང་གིས་ཡང་ཉི་མ་གཉིས་ཙམ་ལ་སླེབས་ཀྱི་ཡིན་འགྲོ་ཡ། ཨ་ནི་རང་མང་པོ་ལབ་རེད་ཡ། ཨ་ནི་ང་སྒུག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 ་ང་རང་དེ་ལ་ལས་ཀ་ཡོད་རྒྱུ་དེ་བས་ནི་བྱེད་ཐུབ་ཡོད་མ་རེད་ཡ། ཨ་ནི་འདྲ་ལྷག་ཡོད་རེད་ད། ཨ་ནི་ལྷག་དུས་ག་དུས་ཨ་ནི་ཉི་མ་གཅིག་ངས་ཁོ་ལ་ཁ་པར་བཏང་དུས་ཁོ་རང་གིས་ནི་ཚོང་ཁང་དེ་ད་རག་ས་མ་རེད། ང་མི་གཞན་པ་ཅིག་ལ་སྤྲད་ཚར་ཡིན་ལབ་ཟེར་ར། ངས་ལབ་ཡིན་པ། ཚོང་ཁང་དེ་ངས་ལབ་དུས་ང་གིས་པའི་ལབ་ཡིན་ལབ་ཡིན་པ། ནི་འདི་ཁ་ཅིག་སྤྲད་ཡིན་ལབ་ར། ནི་ཁོ་རང་གིས་འདི་འགྲོ་ལབ་ཟེར་ར། ང་རང་ངོ་ཤེས་པ་ཡག་པོ་ཅིག་ཡོད། ནི་ཁོ་རང་གིས་འདི་བཏང་ནས་ནི་འདི་འདྲ་སྤྲད་དགོས་ཡ་ཁེལ་སོང་ལབ་ཟེར་ར། ཨ་ནི་ངས་ལབ་ཡིན་པ། ཁེལ་ཡོད་མ་ལབ་ཡིན་པ། ནི་ཨ་ནི་ཁོ་རང་གིས་ཚོང་ཁང་དེ་མི་གཞན་པ་སྤྲད་ཚར་ཟེར་ར། ཨ་ནི་ང་ད་ལྡི་ལི་ལ་ལས་ཀ་ཟེར་གྱི་མི་འདུག་མ་འགྲོ་ཡ་ལ་ཡ། ཨ་ནི་འགྲོ་རེད་ད། ཚོང་ཁང་རག་ཡ་མ་ང་ཚོ་གཉིས་ལ་ཡ། འོ་འདི་ཚོང་ཁང་དེ་རག་ན་ང་ཚོ་གཉིས་ཚོང་ཆུང་ཆུང་རྒྱག་ཡ་རེད་ཡ། ཚོང་ཆུང་ཆུང་དེ་ག་རེ་བྱས་ནས་རྒྱག་ཡ་རེད་ལབ་ན། ང་རང་ཨ་ཅག་ལ་ད་ང་རང་གི་དཀའ་ལས་བརྒྱབ་ནས་ཏིས་ཏིས་ནམ་རྒྱུན་ནས་སྤྲད་དེ་ཡོད་རེད་ཨ་ཅག་ཨ་ནི་ང་རང་ནང་པུ་ར་ང་རང་གི་ཚེ་རིང་དང་ང་ཚོ་གཉིས་ཀྱི་ལྟ་བུར་ད་ཨིན་ཀམ་དེ་ཡ། ཨ་ནི་དེ་བྱས་ནས་ང་རང་ཚོང་ཆུང་ཆུང་ཞིག་རྒྱག་ནས་ནི་པེ་ཤ་ག་མེད་བྱས་ནས་ཨ་ཅག་དང་ང་ཚོར་རོགས་པ་བྱེད་ཐུབ་ན་བསམ་ནས་ང་རང་འོ་འདི་ཚོང་རྒྱག་ང་རང་གི་འཆར་གཞི་སྒྲིག་རེད་ཡ། ད་འདི་འཆར་གཞི་དེ་འགྲུབ་མ་སོང་། དེ་བྱས་ནས་ནི་དེ་རིང་སེམས་པ་སྐྱིད་མེད་འགྲོ་ཆགས་བསྡད་ཤག་ཨ་ནི་ཚོང་ཁང་དེ་རག་མ་སོང་ར། ད་ཁྱད་མི་འདུག་ཡ། ཨ་ནི་མ་འོངས་པ་ལ་ཨ་ནི་ལྡི་ལི་དེ་བ་ལ་ད་ཚོང་འགྲོ་རྒྱག་ཡ་གི་དམིགས་ཡུལ་འགྲོ་སེམས་ཀྱི་མེད་ར། ཁ་ཅིག་ན་ན་དཔེ་འདི་འདུག་ག་རེ། ཚོང་ཁང་རག་ཡ་དཔེ་དཀའ་ལས་འདུག་ཡ། ལས་སླ་པོ་ཅིག་མི་འདུག་འདི་ཡ། ཨ་ནི་འདི་ག་ལ་ང་གི་མ་ལ་འགྲོ་ནས་ང་རང་ཚོང་ཆུང་ཆུང་ཅིག་ད་ལ་དེ་ལ་རྒྱབ་དགོས་བསམ་དེ་རང་འདི་ཅ་ལག་ཉོ་བ་འགྲོ་རེད། འདི་དཔེ་རག་མ་སོང་ཡ། གཅིག་བྱས་ན་ང་ད་ཉོ་བ་འགྲོ་ཡ་ཡིན་ར། ག་དུས་འགྲོ་དགོས་མེད་ཧ་གོ་མ་སོང་ད་ལྟ་ཡ། ཨ་ནི་ང་རང་ཅིག་ད་ཚོང་འདི་ཏག་ཏག་འགྲུབ་ཡོད་མ་རེད། དེ་བྱས་ནས་ད་ང་ཞིག་བེཌ་ནིའུ་སི་འགྲོ་འོང་དེ་ཡིན་ར། མི་མང་དེ་ཚོ་ལ་ཡ། ཨ་ནི་གཞན་པ་ང་ག་རེ་ཞུ་འདོད་བྱུང་སོང་ལབ་ན། ད་ལྟ་2095དང་ནི་ཚེ་ལྷ་གི་རྙོག་དྲ་ཞིག་ཡོད་ར། འདི་སྐོར་ལ་ང་རང་ངོས་ནས་ང་རང་གསལ་བཤད་བྱེད་དགོས་བསམ་སོང་ཡ། གཞན་པ་ཡང་མི་མང་པོ་ཅིག་གིས་ཡང་དེ་ལ་གོ་བ་ལོག་པ་ཅིག་འཁྱེར་བསྡད་འདུག་ཡ། ང་གང་ལ་ཡ། འོ་འདི་ང་རང་ག་ནས་ང་རང་གསལ་བཤད་བྱས་དེ་གལ་ཆེན་པོ་མཐོང་སོང་ཡ། འོ་འདི་གསལ་བཤད་ཅིག་བྱེད་ཆོག་པ་བྱས་ར་ཚང་མ་ལ་ཡ། ཨ་ནི་དང་པོ་དེ་ང་རང་གསལ་བཤད་ག་རེ་བྱས་ལབ་ན། 2095དང་ང་ཚོ་གཉིས་གྲོགས་པོ་འཆམ་པོ་རེད། ང་2095ཚེ་རིང་ཀུན་མཁྱེན་ང་ཚོ་ཚང་མ་གྲོགས་པོ་འཆམ་པོ་རེད་ཡ། ཨ་ནི་གྲོགས་པོ་འཆམ་པོ་ཡིན་དུས་ག་དུས་ད་གྲོགས་པོ་མཉམ་དུ་འགྲོ་ར། གྲོགས་པོ་མཉམ་དུ་འགྲོ། གྲོགས་པོ་ཁ་ལོ་ད་ཁ་ལག་མཉམ་དུ་ཟ། འཆམ་ག་འགྲོ། ག་རེ་ན་བྱེད་ར། འདི་ང་ཚོ་ཅིག་པར་སོ་ནལ་འདི་རེད། ད་ག་རེ་རི་ལེ་ཤན། རི་ལེ་ཤན་ལབ་ན་ད་ག་ལོ་འབྲེལ་བ་རེད། འབྲེལ་བ། འབྲེལ་བ། ཨིན་ཇི་སྐད་ལ་ཅིག་ལབ་འདུག་ང་དྲན་པ་བརྗེད་ཤག་འོ་འདི་ང་ཚོ་གྲོགས་པོ་ག་ནས་འབྲེལ་བ་ཡོད་ད་ར། ཨ་ནི་ཉེ་ཆར་ད་ལྟ་ང་ཚོ་ཆུ་ཚང་གི་སྐྱེ་དམན་དང་ཁོང་ཚོ་གཉིས་བར་ལ་ནང་གི་རྙོག་དྲ་ཅིག་དང་། འདི་སྒང་ལ་ང་དང་ཚེ་རིང་ང་ཚོ་གཉིས་ལ་ཨིན་ཝོལ་མེད་ལབ་གཙང་མ་གཙང་རྐྱང་ཞུ་ཡ་ར། ཁྱེད་རྣམ་པ་ཚོ་ལ་ཡ། ག་རེ་བྱས་ནས་མེད་ལབ་ན། ཆུ་བཟང་ནཱ་ལེནྡྲ་པ་དང་ཁོ་རང་ཚེ་ལྷ་ཁོ་རང་སྐྱེ་དམན་གཉིས་དེ་ཁོ་རང་གཉིས་དགའ་བོ་བྱས་ནས་ག་རེ་བྱས་ན་ཡ་ཟླ་བ་བདུན་བརྒྱད་སུ་འགྲོ་ཡོད་རེད། འདི་བར་ལ་ཁོ་རང་གཉིས་ཀྱི་དོན་དག་དེ་ཁོ་རང་གཉིས་ཧ་གོ་རེད་ཡ། ཁོ་རང་གཉིས་ནང་འདི་ཡོད་རེད། ཁོ་རང་ང་ཚོ་འདི་ག་ལ་ནང་ལོགས་ཡོད་ཁོ་རང་ཡོད་མ་རེད། འདི་ནང་འབྲེལ་བ་ཁོ་རང་ཡོད་མ་རེད། འདི་སྐབས་ལ་ང་ཚོ་ཡང་ཚར་གཅིག་གཉིས་ཆུ་བཟང་ནཱ་ལེནྡྲ་པ་དང་ཁོ་རང་ཚེ་ལྷ་ང་ནང་ལ་ཁ་ལག་ཟ་སླེབས་རེད། ནི་ཁ་ལག་ཟ་དུས་མཉམ་དུ་ཧ་ཧ་ཧི་ལ་ཁ་ལག་ཟ་ཚར་རེད། གཞན་པ་ནང་གི་པར་སོ་ནལ་ནང་ཁོ་རང་གཉིས་ཀྱི་མེ་ཊར་བྱོས་ར་འདི་ང་ཚོ་གར་ཁུ་ཞིག་ཧ་གོ་མ་རེད། ད་འདི་ཁྱེད་རྣམ་པ་ཚོ་ཡང་གསལ་བོ་མ་ལབ་ན་དེང་སང་མི་གི་ཞྭ་མོ་འདྲ་མི་འདྲ་གཡོག་འདུག་ར། འདི་ཕྱི་ནས་ང་ཞྭ་མོ་འཁྱེར་ཡ་ལ་དགའ་བོ་མེད་ར། དེ་འདྲ་འགྲོ། ང་རང་ནོར་འཁྲུལ་ཅང་མེད་ཡ་ལ་ནི་ང་ཞྭ་མོ་འཁྱེར་ཡ་དགའ་བོ་མེད་ར། འོང་འདི་རེད་ལ་ཡ། འདི་ཁོ་རང་གཉིས་ཀྱི་པར་སོ་ནལ་ཟླ་བ་བརྒྱད་དགུ་ག་ཚོད་འགྲོ་ཡོད་ན་ཁོ་རང་གཉིས་ད་ཆང་ས་རྒྱག་དགའ་བོ་བྱས་ནས་ཡ། འདི་བར་དེ་ལ་ཁོ་རང་གཉིས་ཀྱི་རྙོག་དྲ་ཅིག་འདུག་འོང་འདི་སྐོར་ལ་ང་ལ་འབྲེལ་བ་རྩ་བ་ཉིད་ནས་མེད་ལ་ཡ། གཙང་མ་གཙང་རྐྱང་ཡིན་ར། ཁྱེད་རྣམ་པ་ཚོ་ལ་འགྲེལ་བཤད་རྒྱག་དགོས་འདུག་ད་དེང་སང་ཡང་མི་དེ་ཚོ་གིས་འདྲ་མི་འདྲ་ཡ་ལ་བཙུགས་འདུག་ར། གར་ཁུ་ཆུ་ནོར་འཁྲུལ་མ་བྱས་ན་བི་ཡ། འདི་ཀི་ལེར་བཟོ་ཡ་དེ་དཔེ་གལ་ཆེན་པོ་རེད་དོ། ཀི་ལེར་བཟོ་ཡོད། ང་ཆུ་བཟང་ནཱ་ལེནྡྲ་པ་ལ་ཀི་ལེར་བཟོ་དུས་ག་དུས་ཁོ་ར་གྲོགས་པོ་མིན་ལབ་འོ་མ་རེད་ད། འདི་ཁོ་རང་གཉིས་ཀྱི་ཁྱིམ་ཚང་དོན་དག་འདི་ག་ལ་ང་རྙོག་དྲ་ཁ་ཁུ་ཅིག་འབྲེལ་བ་མེད་ལ་ཀི་ལེར་བཟོ་ཡོད་རེད་ངས་ཡ། ཚེ་རིང་ང་ཚོ་གཉིས་འབྲེལ་བ་མེད་ལ་ནི་ཡ། ཨ་ནི་གཉིས་པ་འདི་ག་རེ་ཞུ་འདོད་བྱུང་སོང་ལབ་ན་ང་ད་ལྟ་ཆུ་བཟང་95ག་ལ་ང་ཚོ་གཉིས་ཀྱི་བི་ཌི་ཡོ་ཅིག་བཟོས་ཡོད་རེད། ཚེ་རིང་ང་ཚོ་གཉིས་ཀྱི་ཡ། ཆུ་བཟང་95ག་ལ་ནི་ཀོ་མེན་དེ་འདྲའི་སྡུག་ཅག་མ་འགྲིག་འགྲོ་བྱས་ལ་ནི། འོང་འདི་བི་ཌི་ཡོ་འདི་བཟོ་དགོས་ཡ་དགོས་པ་རྒྱུ་མཚན་ག་ལབ་ན། ཆུ་བཟང་95ག་ལ་ཀོ་མེན་མང་པོ་ཞེ་དྲག་ཚོགས་སླེབས་དུས་ག་དུས་ང་ཚོ་གྲོགས་པོ་ཡིན་པའི་ཐོག་ནས་ཁོ་རང་ལ་སེམས་པ་མ་བཟོད་ནས་ཁྱེད་རྣམ་པ་ཚོ་ལ་འོང་འདི་མ་འགྲིག་རུ་བྱས། ད་ལྟ་ལམ་སང་ཁོ་ལ་བྷི་ལེམ་མ་བྱེད་རོགས་བྱེད། ཇཇ་མ་བྱེད་རོགས་བྱེད་ལབ་ནས་འོང་འདི་མ་འགྲིག་རུ་བྱེད་ལབ་འོ་རེད་ད། འདི་ག་ལ་ང་ཚོ་ཆུ་བཟང་95ཆོག་པ་བྱས་ནས་ཚེ་ལྷ་ལ་ཁ་གཏད་ལངས་ནས་འདི་རྩ་བ་ཉིད་ནས་མ་རེད་ད། ཁྱེད་རྣམ་པ་ཚོ་ལ་ཡང་གསལ་བོ་གསལ་རྐྱང་ལབ་ཡ་ར་འདི། འོང་འདི་བི་ཌི་ཡོ་བཟོ་བའི་དགོས་པ་རྒྱུ་མཚན་དེ་ག་རེ་ལབ་ན་ཁོ་རང་ལ་ཨེ་འདྲའི་མྱང་གི་འདུག་ལབ་ནས་འདི་ཀོ་མེན་འདི་མ་འགྲིག་རུ་བྱེད་ལབ་ནས་འོང་འདི་ཁྱེད་རྣམ་པ་ཚོ་སབ་སི་ཀ་རའི་བར་དེ་ཚོ་ལ་རེ་སྐུལ་ཞུ་རེད། ང་ཚོ་གཉིས་ཀྱི་རི་ཁུ་ཨེ་སི་ཊི་བྱས་རེད་ཡ། འོང་འདི་ཡང་སྐད་ཆ་གསལ་བོ་བཟོས་ཡོད་ད་ངས་ཡ། འདི་སྐོར་ལ་ང་ཚོ་གཉིས་ཁོ་རང་གཉིས་པར་སོ་ནལ་གྱི་བི་ཌི་ཡོ་བྱོས་ར་ད་ལྟ། རྙོག་དྲ་བྱུང་བྱུང་ཡོད་ད། འདི་ག་ལ་ང་ཚོ་གཉིས་ཀྱི་ཇུས་གཏོགས་རྩ་བ་ཉིད་ནས་མེད་ར། འདི་ག་ལ་ཇུས་གཏོགས་བྱེད་དགོས་བསམ་ན་བྱེད་ཡ་ཡོད་མ་རེད། ང་ཚོ་ཁོ་རང་གཉིས་ག་རེ་ཆགས་ཡོད་མེད་ང་ཚོ་གཉིས་ཧ་གོ་ཡོད་མ། ཟླ་བ་ལྔ་དྲུག་རིང་ལ་ཡང་ཁོང་ཚོ་གཉིས་ག་རེ་བྱས་ཡོད་མེད་ང་ཚོ་ཧ་གོ་མེད་ར། ནི་ཇུས་གཏོགས་བྱེད་ཡ་གི་ང་ཚོ་གཉིས་ལ་ཐོབ་ཐང་ཡོད་མ་རེད། ང་ཁ་གོ་ཆོད་ཡོད་མ་རེད། ང་ག་རེ་འདི་བི་ཌི་ཡོ་དེ་ནང་ལ་ག་རེ་ལབ་ལབ་ན་ཁོ་རང་ལ་ཀོ་མེན་སྡུག་ཅག་མ་འབྲི་རོགས་བྱེད། ཁོ་རང་ལ་སེམས་པ་དཔེ་ཕོག་གི་འདུག་ཁོ་རང་ན་སྲིད་ཀྱི་རེད། ཁོ་རང་ཅིག་ཆགས་སྲིད་ཀྱི་རེད་ལབ་ནས་ཡང་འོ་འདི་བྱས་ནས་ང་ཚོ་གྲོགས་པོ་གི་འདུ་ཤེས་བྱས་ནས་ཁོ་རང་ལ་སེམས་ཁྲལ་ལངས་ནས་ཁྱོད་རྣམ་པ་ཚོ་ལ་འདི་མ་འབྲི་རོགས་བྱེད་ལབ་ནས་རི་ཀུ་ཨེ་སི་ཊི་བྱས་རེད། འོ་འདི་སྐད་ཆ་གཉིས་པ་འདི་འདི་གཙང་མ་གཙང་རྐྱང་བཟོ་ཡ་ཡོད་ར། ཨ་ནི་གསུམ་པ་དེ་ག་རེ་ལབ་འདོད་བྱུང་སོང་ལབ་ན། མི་ཁ་ཤས་ཀྱིས་ང་ཚོ་གཉིས་ལ་ཀོ་མེན་བྲིས་འདུག་ཡ། ཁྱོད་ཆུ་བཟང་95གི་གེང་རེད་འགྲོ་ཡ། ཆུ་བཟང་95གི་ཆུ་བཟང་95དང་ཁྱོད་ཚོ་ཚང་མ་རྐུ་མ་རེད་འགྲོ་ཡ། ང་ཅིག་ཡུ་ཊུབ་ནང་ལ་མང་པོ་དཔེ་བྲིས་འདུག་ཡ། ཁ་ཤས་ནས་ང་ལ་བྲིས་འོར་ཡ། ང་དང་ཁོང་ཚོ་གཉིས་བར་ལ་ཆུ་བཟང་ང་ཚོ་གཉིས་བར་ལ་གྲོགས་པོ་རེད་ཡ། གྲོགས་པོ་ཡིན་ན། རྙོག་དྲ་ག་ལས་ན་ང་ཁ་ལ་ཁ་ཅིག་ནས་འཁྱེར་དགོས་རེད་ཡ། འདི་འབྲེལ་བ་དེ་ད། འདི་རྙོག་དྲ་འདི་ཁོ་རང་གཉིས་སྒེར་གྱི་དོན་དག་ཡིན་དུས་ག་དུས་ང་ཁ་ལ་ཀོ་མེན་སྡུག་ཅག་བྲིས་འདི་མཚམས་བཞག་ན་དགའ་གི་རེད་ཡ། ཁྱེད་རྣམ་པ་ཚོ་དྲང་པོ་བཤད་ཁ་ཤས་ཤིག་གིས་བྲིས་འདུག་ཡ། མི་མང་ཆེ་ས་གིས་བྲིས་མི་འདུག་ད་དྲང་པོ་བཤད་ན་ཁ་ཤས་བྲིས་འདུག་ཡ། འདི་ང་རང་ལ་མ་དགའ་མཁན་ཡིན་གྱི་རེད་བསམ་གྱི་འདུག་ཡ། ནི་དེ་བྱས་ནས་མ་འབྲི་རོགས་བྱེད་ལབ་ཡ་ར། ང་ཚོ་ལ་བའི་ཕོག་འདུག་ཡ། ང་ཚོ་གིས་ཁོ་ལ་སཔོ་ཊི་གྲོགས་པོ་ང་ནི་སཔོ་ཊི་སྤྲད་ཡོད་རེད། མེན་ཊལ་ག་ནས་ཀླད་པ་ག་ནས་ཕི་ཟི་ཀལ་རོགས་པ་བྱེད་ཡ་ཁོ་ལ་ག་རེ་དགོས་འདུག་ཁོ་མྱང་འདི་འདུག་ག་འདུག་ཁོ་ཁ་ལག་བཟོ་ཡ་དང་ཁོ་སེམས་པ་སྐྱིད་པོ་མེད་ན་སེམས་པ་སྐྱིད་པོ་གལ་ཡོད་མ་རེད། སེམས་ཁྲལ་མ་བྱེད། སོ་སོ་ཡག་པོ་ཆགས་འགྲོ་གི་རེད། སོ་སོ་ལ་བདེན་པ་ཡོད་ན་བདེན་པ་ཐོབ་ཀྱི་རེད། འདི་ག་ལ་ང་ཚོ་སཔོ་ཊི་སྤྲད་ཡོད་རེད་ཡ། ཁོ་རང་གཉིས་ཀྱི་སྒེར་གྱི་རྙོག་དྲ་འདི་ག་ལ་ང་ཚོ་ཇུས་གཏོགས་རྩ་བ་ཉིད་བྱེད་ཀྱི་མེད་ར། འདི་གསལ་བོ་གསལ་ཆ་ལབ་ཡ་ར། ཨ་ནི་ཁྱེད་རྣམ་པ་ཚོ་གིས་ང་ཚོ་ལ་འདྲ་མི་འདྲ་ཀོ་མེན་མ་འབྲི་རོགས་བྱེད་ལབ་ཡ་ར། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་དགོངས་འགལ་མེད་པ་ཞུ། ངས་ཅིག་ཁ་པར་དང་ད་མེ་མོ་རི་གང་ཟེར་ར་དེ་བྱས་ནས་ནི་བི་ཌི་ཡོ་མཚམས་བཞག་དགོས་གལ་སོང་དགོངས་དག་ཨ་ནི་བཞི་པ་འདི་ང་ག་རེ་ཞུ་འདོད་བྱུང་སོང་ལབ་ན་ད་ལྟ་ང་ཚེ་རིང་ཆུ་བཟང་95ང་ཚོ་ད་སྔོན་མ་ནས་གྲོགས་པོ་འཆམ་པོ་དཔེ་རེད། ད་ལོ་མང་པོ་གྲོགས་པོ་མཉམ་དུ་བསྡད་རེད། ནི་ང་ཚོ་འགྲོ་ཡིན་ན་ད་ཡུ་ཊུབ་བཟོ་ནས་ད་ལྟ་བར་དུ་མཉམ་དུ་འགྲོ་མཉམ་དུ་བྱེད་ཚང་མ་བྱེད་ཡོད་རེད་ཡ། ཨ་ནི་ཆུ་བཟང་ཁོ་རང་འགྲོ་ཡིན་ན་པར་སོ་ནལ་ལི་ང་རང་ཡ་དཔེ་མ་སྲིད་མི་ཡག་པོ་མཐོང་གི་ཡོད་ར། ཁོ་རང་གཉིས་ད་ལྟ་ཁོ་རང་གཉིས་ཀྱི་སྒེར་གྱི་ད་ལྟ་རྙོག་དྲ་ཇི་ལྟར་ཟླ་བ་དྲུག་བདུན་རིང་ལ་ག་རེ་བྱུང་ཡོད་མེད་འདི་ང་ ཧ་གོ་མེད། ཁར་གུ་ཧ་གོ་མེད་ར། ག་རེ་ཡིན་ཧ། ག་རེ་ཡིན་ག་རེ་མིན་ཧ་གོ་མེད་ར། ཁོ་རང་འགྲོ་ཡིན་ན་ང་ཚོ་ལོ་མང་པོ་མཉམ་དུ་གཤིབ་ཡོད་རེད། འདིའི་རིང་ལ་ཁོ་རང་མི་དཔེ་ཡག་པོ་ཡོད་རེད་ཡ། ཨ་ནི་མི་དཀའ་ལས་རྒྱབ་ཐུབ་མཁན་དེ་རེད། རྩམ་པ་བཟོ་གི་རེད། རྩམ་པ་བཙོང་གི་རེད། ཨ་ནི་ག་བ་ག་ས་ལ་སྐྱེལ་འགྲོ་གི་རེད། ང་ཚོ་མཉམ་དུ་འགྲོ་མྱོང་ཡོད་ར། ལྡེ་ར་ལྡུན་བར་དུ་སྐྱེལ་འགྲོ་གི་རེད་ཡ། ཁོ་རང་རྩམ་པ་དཔེ་ཧར་ཌི་ཝར་ཀིང་ཡོད་རེད། མི་ང་རང་འགྲོ་ཡིན་ན་ང་དང་ཚེ་རིང་ང་ཚོ་འགྲོ་ཡིན་ན་ཁོ་རང་མི་དཔེ་མ་སྲིད་ཡག་པོ། ཨ་ནི་ཁོ་རང་ནམ་རྒྱུན་ནས་ལྐུག་སིག་སིག་འགྲོ་ཡོད་རེད། རྐུབ་ཐུང་ཐུང་འགྲོ། ཐོམ་ཐོམ་འགྲོ་ཡ། འདི་མི་ཁ་ཤས་ལ་ཡི་ད་སྤྱང་པོ་ཡོད་རེད། སྤྱང་པོ་ཞེ་ན་ཚོ་ཡོད་མ་རེད། ཁོ་རང་རྐུབ་སིག་སིག་འགྲོ་ཡོད་རེད་ཡ། འདི་འགྲོ་ཡོད་རེད། ཨ་ནི་མི་ཡག་པོ་ཡོད་རེད། དྲང་པོ་བཤད་ར། ང་རང་ཁོ་རང་གཉིས་ཀྱི་སྒེར་དོན་དག་ལ་ང་འབྲེལ་བ་མེད་ར། ང་ཇུས་གཏོགས་མེད་ར། ཁོ་རང་ཡག་པོ་ཡོད་རེད། ང་དྲང་པོ་དྲང་བཞག་བཤད་ར། ང་རང་གྲོགས་པོ་ལ་བསྟོད་ར་བཏང་མེད་ར། ཡོད་རྒྱུ་དེ་ཡོད་རྒྱུ་ལབ་དགོས་ར་ཡོད་རེད་ཡ། ཉམ་ཆུང་ཡོད་རེད། དྲང་པོ་བཤད་ར། ཨ་ནི་དཀའ་ལས་རྒྱག་གི་རེད། འོ་འདི་རེད་ར། ཨ་ནི་ད་ལྔ་པ་འདི་ག་རེ་ལབ་འདོད་བྱུང་སོང་ལབ་ན། ང་ད་ལྟ་ཡུ་ཊུབ་པར་མང་པོ་ཞིག་གིས་ད་ལྟ་ཆུ་བཟང་ནན་ཌི་ཕའིབ་དང་ཚེ་ལྷ་གི་ད་ལྟ་བི་ཌི་ཡོ་དེ་དག་ཝའི་རལ་འགྲོ་བསྡད་འདུག་ག། དེ་ནི་ཁོ་རང་ཚོ་གིས་འདི་ག་ལ་ནི་ཁོང་ཚོ་གིས་ཕའི་ད་ཁེ་བཟང་ལེན་ནས་ཡོད། ཨ་ནི་བི་ཌི་ཡོ་མང་པོ་བཟོ་འདུག་ར། ཆུ་བཟང་ནན་ཌི་ཕའིབ་ཚེ་ལྷ་ཊའི་ཊལ་ཞེ་ན་ཚོ་ཁྲིད་ར། ད་འདི་ཁོ་རང་ཚོས་ག་རེ་རེད་ལབ་ན། བིའུ་རག་ཡ་ཆེད་དུ་རེད། སབ་སི་ཀ་རའིབ་འཕར་ཡ་ཆེད་དུ་རེད། ཨ་ནི་འོ་འདི་གཅིག་པོ་རེད་ར། གཞན་པ་ཡུ་ཊུབ་པར་འདི་ཚོ་ད་ལྟ་འདི་འདྲའི་བི་ཌི་ཡོ་བཟོ་དེ་ཡིན་ཚང་མ་ཡ་ཁོ་རང་གཉིས་ཀྱི་ལ་དགའ་ནས་བཟོ་གི་མ་རེད། ཁོ་རང་གཉིས་ལ་བསམ་ཤེས་བྱས་ནས་བཟོ་གི་མ་རེད། ཁོ་རང་གཉིས་ལ་ཅིག་བདེན་པ་ཅིག་མཐའ་གསལ་ན་བསམ་ནས་ཁོ་ཚོ་གིས་བཟོ་གི་ཡོད་མ་རེད་ཡ། འདི་ཚང་མ་ཁོ་རང་ཚོ་གི་དོན་དག་གཅིག་པོ་ལ་བྱས་ནས་བཟོ་གི་ཡོད་རེད། འདི་ངས་ཧ་གོ་ཡོད། ཁོ་རང་ཚོ་སྤྱང་མདོག་ཁོ་མ་བྱེད་ལ་ཡ་ར། ཡུ་ཊུབ་པར་ད་ལྟ་བཟོ་དེ་ཡིན་ད། དེ་འདྲའི་སྐོར་ལ་རྙོག་དྲ་སྐོར་ལ་བཟོ་དེ་ཡིན། ཚང་མ་འདི་འདྲའི་རང་རེད་ལ་ཡ་ར། འདི་བརྒྱ་ཆ་100་ནས་100་ཁོ་རང་འདི་རང་དོན་དག་ནས་བཟོ་གི་ཡོད་རེད་ཡ། ཨ་ནི་གལ་སྲིད་ཁྱེད་རྣམ་པ་ཚོ་ལ་ཕོག་ཡོད་ན། སྡུག་སྦྱོང་བྱེད་ལ་ཡ་ར། ཁ་རི་ཁ་ཐུག་ཡིན་ར། མི་གཞན་པ་སྒེར་གྱི་དོན་དག་ལ་པར་སོ་ནལ་མེ་ཊར་ལ་ཁྱོད་ཚོ་ཇུས་གཏོགས་བྱས། ག་རེ་བྱས་ནས་ཇུས་གཏོགས་བྱེད་དགོས་ར། ཨ་ནི་ཁོ་རང་གཉིས་སྒེར་དོན་དག་ཁོ་རང་གཉིས་ཀྱིས་ཐག་ཆོད་འགྲོ་རེད། སུ་གང་ཅིག་གིས་ཇུས་གཏོགས་ཅིག་བྱེད་ཐུབ་མ་རེད། ཁོ་རང་གཉིས་སྒེར་དོན་དག་ལ་མྱང་ཡ་དེ་ཁོ་རང་གཉིས་མྱང་གི་ཡོད་རེད། ཨ་ནི་ཁྱོད་རང་ཚོ་གིས་བི་ཌི་ཡོ་ནང་ལ་འདྲ་མི་འདྲ་ཚ་རེ་ཚོ་རེ་མང་པོ་ལབ་མེད་ཡ་པར་ན། མྱང་ཡ་དེ་སུ་མྱང་གི་རེད། ཁོ་རང་གཉིས་མྱང་གི་ར། ཁོ་རང་གཉིས་མིང་གཙོ་བོ་ཆགས་ཡོད་རེད། ཁོ་རང་གཉིས་མྱང་གི་རེད་ཡ། གཉིས་ཆ་ཡ། ཁྱོད་ཚོ་ག་རེ་མྱང་ཡ་མ་རེད། བི་ཌི་ཡོ་བཟོ་བིའུ་རག་ཡ་ར། སབ་སི་ཀ་རའིབ་འཕར་གི་ར། སོ་སོ་དགོས་ཡ་དེ་འགྲུབ་ཚར་རེད། རྙོག་དྲ་བྱུང་ན། ཁྱོད་རང་གཉིས་ཁྱོད་ཚོ་ལ་འབྲེལ་བ་ཁོ་རང་ཡོད་མ་ར། འོ་འདི་བསམ་ནས་ཁྱེད་རྣམ་པ་ཚོ་གིས་བཟོ་ཡོད་རེད་ཡ། འདི་བཟོ་མཁན་དེ་ཚོ་ལ་ང་དཔེ་བྱབ་ཆུང་མཐོང་འདུག་ར། བྱབ་ཆུང་རེད། ཨ་ནི་ད་ལྟ་བོད་པ་ནང་ལ་ཡུ་ཊུབ་པར་མང་པོ་ཡོད་རེད། ཁ་ཤས་ཤིག་གིས་དེ་འདྲ་བཟོ་འདུག་ར། མང་ཆེ་བ་གིས་བཟོ་མི་འདུག་ར། ཨ་ནི་ཁོ་ཚོ་དཔེ་ཧ་གོ་གི་རེད་ཡ། འདི་ལ་བིའུ་རག་ཡོད་པ། སབ་སི་ཀ་རའིབ་འཕར་གི་ཡོད་པ། ཡིན་ན་ཡང་ཁོ་ཚོ་གིས་བཟོ་མ་རེད། ག་ཅི་ལབ་ན་པར་སོ་ནལ་མེ་ཊར་ཡིན་པ་ཧ་གོ་ནས་འདི་ག་ལ་ཇུས་གཏོགས་བྱེད་ཀྱི་མ་རེད། འོ་འདི་ཚོ་ཚང་མ་ལ་མ་བཟོ་མཁན་དེ་ཚོ་ཚང་མ་ལ་སྙིང་གཏིང་ནས་ཐུགས་རྗེ་གནང་ལབ་ཡ་ར། སོ་སོ་ཚང་མ་ལ་རེ་སི་པེག་སྤྲད་དགོས་རེད། ཡག་པོ་རེད་ཡ། འདི་དཔེ་མ་སྲིད་ཡག་པོ་རེད། ཐུགས་རྗེ་གནང་ལབ་ཡ་ར། ཨ་ནི་གཞན་པ་དེང་སང་ཡུ་ཊུབ་པ་ན་ཁ་ལོ་ད་ཡུ་ཊུབ་ཨེ་ཀའུན་ཊི་ཕེག་ཨེ་ཀའུན་ཊི་སྤྲང་པོ་འདུག་འདི་ཚོ་གིས་ད་སི་ཀེན་རེ་ཀོ་ད་བི་ཌི་ཡོ་རེ་ཀོར་ཌིང་བྱས་ནས་ཁོང་ཚོ་གིས་ནི་བླུགས་ད་ཁོ་རང་ཚོ་ད་ཝའི་རལ་འགྲོ་ཡ་ཆེད་དུ་ཙག་སྒྲ་པ་ནས་ཡ་མེ་འབར་ཡ་ཆེད་དུ་རྙོག་དྲ་དེ་སྤྱི་ཚོགས་ནང་ལ་ཡ་ཝའི་རལ་འགྲོ་ཡ་ཆེད་དུ་ཁོང་ཚོ་ལ་ཁར་ཁུ་ཅིག་ཕན་ཐོགས་ཡོད་མ་ད་མི་དེ་ཚོ་ལ་ད། འདི་འདྲ་འདུག་འདི་འདྲ་འདུག་ལབ་ཡ་ཆེད་དུ་ཡ་བཀྲམ་གྱི་ཡོད་རེད་ཡ། ག་བ་ག་ས་ལ། དེ་ཚོ་དཔེ་སྡུག་ཅག་རེད་བསམ་གྱི་འདུག་ཡ། ཁོ་རང་ཚོ་ཨེ་ཀའུན་ཊི་རྫུན་མ་བཟོ་མི་ལ་ཀོ་མེན་ཊི་སྤྲད་སྡུག་རུས་ངན་ཚད་ལབ། ཁོ་རང་ཚོ་ལ་ཁ་ཁུ་ཞིག་ཕན་ཐོགས་མ་ད་འདི་ཡ། འདི་ཡ་སྤྲད་ན་ཁོ་རང་སེམས་པ་དགའ་གི་ཡོད་རེད་ཡ། མི་རྐང་པ་འཐེན་དགའ་བོ་དཔེ་ད་ད་དེང་སང་བོད་པ་སྤྱི་ཚོགས་ནང་ལ་འདི་བྱས་ནས་རྐང་པ་འཐེན་མ་རབས་བྱས་ར། དཔེ་མ་སྲིད་སྡུག་ཅག་རེད་བསམ་གྱི་འདུག་དེ་ཚོ་ཡ། ད་ལྟ་ཡུ་ཊུབ་པར་ཁ་ཤས་ཤིག་འདུག་ར། ཨ་ནི་འདི་གང་ལ་ཧེ་ཕེག་ཨེ་ཀའུན་ཊི་མང་པོ་སྤེལ་འདུག་ར། དེ་ཚོ་ཚང་མ་དཔེ་མ་སྲིད་སྡུག་ཅག་རེད་ཁྱེད་རྣམ་པ་ཚོ་ཡ། འོ་འདི་ཞུ་འདོད་བྱུང་ཟེར་ར། དེ་རིང་ང་རང་ནི་ང་རང་ངོས་ནས་ད་ལྟ་ཆུ་བཟང་ནན་ཊི་ཕའིབ་དང་ཚེ་ལྷ་གི་རྙོག་དྲ་འདི་ག་ལ་འབྲེལ་བ་རྩ་བ་ཉིད་ནས་མེད། ངས་གསལ་བོ་གསལ་རྐྱང་ལབ་ཡ་ར་ཁྱེད་རྣམ་པ་ཚོ་ལ་ཡ། གཞན་པ་ཆུ་བཟང་ནན་ཊི་ཕའིབ་དང་ང་མ་འོངས་པ་ལ་ང་ཚོ་གཉིས་ག་བ་ག་ས་ལ་འགྲོ་གི་རེད། འཆམ་གི་རེད། ང་ཚོའི་ང་རང་གཉིས་གྲོགས་པོ་གི་འབྲེལ་བ་འདི་ཡོད་རེད། ང་ཁོ་རང་ལ་ད་མ་འོངས་ད་ལྟ་ག་ལ་བར་ད་རྙོག་དྲ་དེ་འདྲ་ཆགས་འདུག་ག་འདུག་ང་ལམ་སང་ཁོ་རྙོག་དྲ་སྡུག་ཅག་ཆགས་འདུག་བསམ་ནས་ང་ལམ་སང་གྲོགས་པོ་བྲོས་འགྲོ་མཁན་དེ་མེད་ར། ཁོ་ལ་རྙོག་དྲ་སྡུག་ཅག་སླེབས་འདུག་ང་ལ་སྡུག་པ་ཆགས་ཀྱི་རེད་བསམ་ནས་མིང་སྡུག་ཅག་ཆགས་ཀྱི་རེད་བསམ་ནས་ང་ལམ་སང་བྲོས་འགྲོ་མཁན་དེ་མེད་ར། ང་ཁོ་རང་གྲོགས་པོ་གི་འབྲེལ་བ་དེ་ང་ཡོད་ཡོད་པ་རེད། མ་ཤི་བར་དུ་ཡོད་ཡོད་པ་རེད་ར། འོ་འདི་ང་རང་ཞུ་འདོད་བྱུང་སོང་ར། ཁྱེད་རྣམ་པ་ཚོ་ལ་ཁོ་རང་ག་རེ་ཐོག་ལ་ནང་རོགས་པ་བྱེད། ཁོ་རང་ལ་ ཨི་མོ་ཤི་ནལ་ག་ནས་སཔོར་ཊི་ག་སྤྲད་དགོས་ན་ང་སྤྲད་ཡིན། ཨ་ནི་ཁོ་རང་རོགས་པ་རྩམ་པ་བཟོ་ཡ་རོགས་པ་དང་འབྲུ་ཡར་མར་དབོར་ཡ་གི་རོགས་པ་ཅིག་ཡོད་ར། ད་ཁོ་རང་རོགས་པ་ག་རེ་དགོས་ལ་ང་བྱས་ཡིན་ར། ཨ་ནི་ཁོ་རང་ལ་སྡུག་པོ་མྱངས་པའི་སྐབས་ལ་ང་སཔོར་ཊི་མ་བྱེད་གལ་ཡོད་མ་རེད་ལབ་ནི་སཔོར་ཊི་སྤྲད་ཡིན་ར། འདི་ང་རང་ལ་རའིཊ་ཡོད་རེད། ཐོབ་ཐང་ཡོད་རེད། ཡང་ང་རང་གྲོགས་པོ་ལ་ང་རང་འདི་འདྲའི་ཁ་ནས་སཔོར་ཊི་སྤྲད་ལ་ང་རང་རའིཊ་ཡོད་རེད། འདི་ག་ལ་ང་ཁོ་རང་གཉིས་ཀྱི་པར་སོ་ནལ་གྱི་དོན་དག་འདི་ག་ལ་ང་འབྲེལ་བ་ཡོད་མ་རེད་ཡ། འདི་ག་ལ་ང་ཇུས་གཏོགས་བྱེད་ཀྱི་མེད། ང་ལག་པ་འཆང་གི་ཡོད་མེད་ར། ཁོ་རང་ང་ཚོ་གཉིས་སྒེར་ཁ་ནས་གྲོགས་པོ་ཁ་ནས་འབྲེལ་བ་ཡོད་རེད། ཨིན་ཇི་གང་གཅིག་ལས་ད་ང་འགོ་ཚུགས་མ་སོང་། སྒེར་ཁ་ནས་ང་ཚོ་གཉིས་འབྲེལ་བ་ཡོད་རེད། མུ་མཐུད་ནས་འདི་རེད། ཕོར་ཨེ་ཝར་གྲོགས་པོ་རེད་ར། རྒྱབ་སྐྱོར་ཡོད་ཁོ་རང་ལ་ཡ། འོ་འདི་རང་ཞུ་འདོད་བྱུང་ཡིན་ར། ཨ་ནི་བརྙན་ཐུང་འདི་ད་རིང་པོ་ཆགས་འགྲོ་འདུག་ར། ཨ་ནི་ཚང་མ་དགོངས་འགལ་མེད་པ་ཞུ། ང་རང་འདི་མ་སོ་རང་སོ་ཁེ་སི་ར། འདི་གཞན་པ་ང་ཡང་ང་ག་ལ་འདྲ་མི་འདྲ་ཞྭ་མོ་གཡོག་འདུག་ར། མི་ཚང་མ་གི་ཡ་འདི་ང་རང་གཙང་མ་གཙང་རྐྱང་བཟོ་ཡ་ང་རང་གི་འགན་རེད་བསམ་གི་འདུག་ར། ཡ་ཡ། ཨ་ནི་ང་རང་ལ་སི་ལ་ག་ལ་ཡ་ལ་ཚེ་ལྷ་དང་ནི་ཆུ་ཚང་95ཁོ་རང་གཉིས་ཀྱི་རྙོག་དྲ་འདི་མགྱོགས་པོ་མར་འཇམ་པ་ཤོག་ལབ་ནས་སྨོན་ལམ་ཡོད་ར། ནི་མི་གཞན་པ་དེ་ཚོ་སྐུ་མཁྱེན་ཙག་སྒྲ་མང་པོ་རུ་ཅིག་ཡ་སྤྱི་ཚོགས་ནང་ལ་འདི་ཡ་མ་ལངས་ལངས་མ་བཅུག་རོགས་བྱེད་ལ་ཡ་ར། དཔེ་བོད་པ་སྤྱི་ཚོགས་འདི་དཔེ་རྫོགས་པོ་ཆགས་ཡོད་འདུག་ར། ཀ་ལོ། འོ་འདི་ཡར་ལངས་བ་དང་འོ་འདི་ལྟ་དུས་ག་དུས་འོ་འདི་སྐོར་ལ་ཅན་ཅན་ལ་ཡིད་འདུག་ར། དཔེ་སེམས་པ་སྐྱིད་པོ་མེད་པ་ཆགས་ཡོད་འདུག་ཡ། ཨ་ནི་སྐུ་མཁྱེན། བོད་པ་གཅིག་པ་ར་འདི་མེ་ཡར་མར་སྤར་རུ་བྱེད་ལ་ཡ་ར། ཁོ་རང་གཉིས་ཀྱི་རྙོག་དྲ་འདི་ཁོ་རང་གཉིས་ཀྱི་ཐག་ཆོད་རོགས་རེད། མང་ག་རེ་ཆགས་ཡོད་མེད་ཁོ་རང་གཉིས་ཀྱི་ཧ་གོ་རེད། ཁོ་རང་གཉིས་ཀྱི་ཧ་གོ་རེད། ཁོ་རང་གཉིས་ཀྱི་ཟླ་བ་6་རེའི་རི་ལེ་ཤན་ཤིབ་ནང་ལ་ག་རེ་བྱུང་མེད་ཁོ་རང་གཉིས་ཧ་གོ་རེད། ཁོ་རང་གཉིས་རྒྱུས་ཡོད་རེད་ཚང་མ་ཡ། སུ་ཡིན་མིན་སུ་ཡིན་མིན་ཧ་གོ་མ་ར། འདི་ཚང་མ་ཁོ་རང་གཉིས་ཀྱི་ཐག་ཆོད་རོགས་རེད། འདི་བྱས་ནས་ཚང་མ་མེ་མ་སྤར་རུ་བྱེད། ཙག་སྒྲ་སྤར་ནས་མེ་མ་སྤར་རུ་བྱེད་ལ་ཡ་ར། འོ་འདི་ཞུ་འདོད་བྱུང་སོང་། ཚང་མ་ཚེ་རིང་། ཨ་ནི་ནེག་སི་ཝི་ལོག་ལ་མཇལ་ཡོང་། བའི།